བཏང་པ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཁ་སང་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་སྤྱི་ལོའི་དུས་རབས་3པའི་ནང་ལོགས་ལ་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་རེད་ཅེས། རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་ལུང་འདྲེན་ཞུས་ཡོད་རེད། ད་དེ་ནས་ད་ལྟ་དེ་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་གོ་པཱ་ལས་ཨ་ནི་སྤྱི་ལོའི་དུས་རབས་7པའི་ནང་ལོགས་ལ་བཞེངས་པ་རེད་ཅེས་གང་ལྟར་རྒྱ་གར་ཆོས་འབྱུང་ནང་ལོགས་ལ་སྔ་ཕྱི་འགལ་བ་ལྟ་བུ་ཅིག་གསུངས་ཡོད་རེད། དེ་ཡིན་དུས་ད་དེ་ལ་ཡང་དགོངས་པ་བཞེས་དགོས་པ་གཅིག་རེད། ད་དེ་ནས་ད་ལྟ་གོ་པཱ་ལས་བཞེངས་པ་དེའི་སྐོར་དེ་ལ་ཡང་ད་ལྟ་རྒྱ་གར་ཆོས་འབྱུང་ཙམ་མ་ཟད། ང་ཚོ་དབྱངས་ཅན་དགའ་བའི་བློ་གྲོས། ད་དབྱངས་ཅན་དགའ་བའི་བློ་གྲོས་དེ་1740ནས་1827བར་དུ་ཨ་ནི་འཁྲུངས་ཤིང་ལོ་ཚིགས་དེ་རེད། དབྱངས་ཅན་དགའ་བློའི་ད་ལྟ་ལམ་རིམ་བརྡ་སྤྲོད་ཀྱི་ནང་ལོགས་ལས་འདི་གསུངས་ཤག་ད་ཆོས་འབྱུང་འགའ་ཤས་ཀྱི་ནང་ལོགས་ལ་ཨ་ནི་རྒྱལ་པོ་དཔལ་ལྡན་ཆོས་སྐྱོང་ལས་ཨ་ནི་མི་རབས་ད་རྒྱལ་རབས་གསུམ་ཙམ་ཅིག་གི་སྔ་བ། ད་ལྟ་རྒྱལ་པོ་གོ་པཱ་ལ་ཟེར་དེ་ད་ཨུ་ཏནྟ་པུ་རི་དང་ཐག་ཉེ་པོ་ལ་ཡང་ཨ་ནི་ནཱ་ལེནྡྲ་ཟེར་གྱི་གཙུག་ལག་ཁང་ཞིག་ཨ་ནི་བཞེངས་པ་རེད་ཟེར་གསུངས་ཤག་འོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གསུང་ཡ་ཅིག་བཞེངས་པ་རེད་གསུངས་ཤག་ཡིན་ནའི་དེ་ད་ལྟའི་ང་ཚོ་ངོ་སྤྲོད་ཞུ་གི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་མ་རེད། དེ་འདྲ་ཡིན་པ་ཡིན་ན། ནཱ་ལེནྡྲ་དང་ཨ་ནི་ནཱ་ལེནྡྲ་ཟེར་གཉིས་ཨ་ནི་སོ་སོ་ལ་ཡང་དབྱེ་བ་ཕྱེ་དགོས་ཀྱི་རེད་གསུངས་ཤག་དེ་ཡིན་དུས་ད་དེ་གཉིས་དེ་ཁ་སང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཐ་སྙད་ཀྱི་དག་དེབ་དང་ཨ་ནི་སྒྲ་དོན་སྐོར་དེ་ལ་ངོ་སྤྲོད་ཞུས་པ་རེད། དེ་ཡིན་དུས་ད་དེ་ལ་ཡང་དམིགས་བསལ་གྱི་ཡང་དཔྱད་པ་བྱེད་དགོས་པ་ཅིག་འདུག་དེ་ནང་བཞིན་ད་མཁས་དབང་དགེ་འདུན་ཁ་སང་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་བརྩམས་པའི་དུང་དཀར་ཚིག་མཛོད་ཆེན་མོ། ད་དུང་དཀར་བློ་བཟང་འཕྲིན་ལས་ལགས་1927ལ་འཁྲུངས་ནས་1997ལོ་ལ་དགུང་ལོ་70ཕེབས་པའི་སྐབས་ལ་དགོངས་པ་རྫོགས་པ་རེད། འོ་ད་དུང་དཀར་ཚིག་མཛོད་ཆེན་མོའི་འདི་ད་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་གིས་2002ལོ་ལ་པར་སྐྲུན་བྱས་པའི་ཤོག་གྲངས་ཟེར་ད་1256ནང་ལོགས་ལ་འདི་གསུངས་ཤག་སྤྱི་ཡོངས་ད་ང་ཚོ་པཱ་ལའི་རྒྱལ་རབས་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་སྤྱིར་བཏང་རྒྱ་གར་ཤར་ཕྱོགས་ད་ལྟ་བང་ག་ལའམ་དེང་སང་བྱས་པ་ཡིན་ན་བང་ལ་དེ་ཤི་ཡ་ཨ་ནི་པཱ་ལའི་ད་ལྟ་རིགས་རྒྱུད་ཀྱི་རྒྱལ་པོ་ཚོ་བྱོན་པ་རེད། ཁོང་ཚོས་དབང་བསྒྱུར་བྱས་པ་རེད། པཱ་ལའི་རིགས་རྒྱུད་དེ་ལ་ཡང་རྒྱལ་པོ་སྔ་མ་དང་ཕྱི་མ་བསྡོམས་པས་སྔ་ཕྱི་རྒྱལ་པོ་14བྱུང་བ་རེད་གསུངས་ཤག་ད་14བྱུང་བ་རེད་ཅིག་གསུངས་ཤག་ཡང་དེ་ནང་བཞིན་གྱི་ད་ལྟ་དུང་དཀར་ཚིག་མཛོད་དེའི་ཤོག་གྲངས་1256ནང་ལོགས་ལ་ཨ་ནི་པཱ་ལའི་རིགས་ཀྱི་རྒྱལ་པོ་དང་པོ་དེ་ལ་གོ་པཱ་ལ་བྱས། གཉིས་པ་དེ་ལ་དེ་བ་པཱ་ལ་བྱས། གསུམ་པ་དེ་ལ་ར་ས་པཱ་ལ་བྱས། བཞི་པ་དེ་ལ་དྷརྨ་པཱ་ལ་བྱས། ལྔ་པ་དེ་ལ་ཨ་ནི་མ་བུ་རཀྵི་ཏ་བྱས། དྲུག་པ་དེ་ལ་བར་ན་པཱ་ལ་བྱས། བདུན་པ་དེ་ལ་མ་ཧི་པཱ་ལ། ཨ་ནི་བརྒྱད་པ་དེ་ལ་མ་ཧཱ་པཱ་ལ། དགུ་པ་དེ་ལ་ཤ་མུ་པཱ་ལ། 10པ་དེ་ལ་ནེ་ར་པཱ་ལ། ཨ་ནི་11པ་དེ་ལ་ཙ་ན་ཀ། 12པ་དེ་ལ་བི་དུ་པཱ་ལ། 13པ་དེ་ལ་ནི་རུ་པཱ་ལ། ཨ་ནི་14པ་དེ་ལ་ཨ་མ་པཱ་ལ། ཨ་ནི་15པ་དེ་ལ་བ་ལ་པཱ་ལ། 16པ་དེ་ལ་མ་ཧི་པཱ་ལ། 17པ་དེ་ལ་བན་དི་པཱ་ལ། 18པ་དེ་ལ་ར་མ་པཱ་ལ། 19པ་དེ་ལ་ཡཀྵ་པཱ་ལ་ཟེར་གང་ལྟར་རྒྱལ་པོ་19བྱུང་ཤག་ད་རྒྱལ་པོ་19དེས་རྒྱལ་སྲིད་ག་ཚོད་བསྐྱངས་པ་ཞིག་ལབ་པ་ཡིན་ན་སྤྱི་ལོ་685ནས་བྱས་པ་ཅིག་གི་1166གི་བར་དུ་ཨ་ནི་ད་ལྟ་པཱ་ལའི་རྒྱལ་རྒྱུད་ཀྱིས་རྒྱ་གར་འཕགས་པའི་ཡུལ་ལ་ཡང་རྒྱལ་སྲིད་བསྐྱངས་པ་རེད། ད་ཁོང་ཚོའི་རྒྱལ་ས་གཙོ་བོ་དེ་ག་ཅིག་དེར་བང་ག་ལ་གཙོ་བོར་བྱས་ནས་འོ་རྒྱལ་སྲིད་བསྐྱངས་པ་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་པཱ་ལའི་རིགས་ཀྱི་རྒྱལ་པོ་14བྱུང་བའི་ནང་ལོགས་ནས་གཙོ་བོ་ད་ལྟ་ང་ཚོ་སྐབས་སུ་བབས་པ་དེ་ཨ་ནི་གོ་པཱ་ལ་དང་གཅིག་གཉིས་པ་དེ་ལ་དེ་བ་པཱ་ལ་དང་གཉིས། གསུམ་པ་དེ་ལ་དྷརྨ་པཱ་ལ། བཞི་པ་དེ་ལ་མ་ཧི་པཱ་ལ། ཨ་ནི་ལྔ་པ་དེ་ལ་ད་ལྟ་ག་རེ་ཟེར་དགོས་རེད། མ་ཧཱ་པཱ་ལ། དེ་ནས་དྲུག་པ་དེ་ལ་ད་ལྟ་རམ་པཱ་ལ་སོགས་པ་གང་ལྟར་རྒྱལ་པོ་དེ་ཚོ་གཙོ་བོ་རྒྱལ་པོ་བདུན་བྱུང་བ་རེད། རྒྱལ་པོ་བདུན་པོ་དེ་ལ་པཱ་ལའི་རྒྱལ་པོ་བདུན་ཟེར་ལབ་དགོས་རེད། ད་པཱ་ལའི་རྒྱལ་པོ་བདུན་ཟེར་བྱས་རྒྱལ་པོ་14བྱུང་ནང་ལོགས་ནས་སུ་བདུན་ལོགས་སུ་ག་རེ་བྱས་ནས་བདུན་དགོས་རེད་ཟེར་ལབ་པ་ཡིན་ན། པཱ་ལའི་རྒྱལ་པོ་བདུན་པོ་དེ་ཨ་ནི་ཆབ་སྲིད་བསྐྱང་ཡག་གི་དུས་ཚོད་རིང་པོ་ཡིན་པ། ཆབ་སྲིད་བསྐྱང་ཡག་དུས་ཚོད་རིང་པོ་ཡིན་པ་ཙམ་མ་ཟད། ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་ཨ་ནི་བྱས་རྗེས་ཧ་ཅང་གི་ཆེན་པོ་བཞག་པ་ཡིན་ཙང་ཨ་ནི་བྱས་རྗེས་བཞག་མཁན་གྱི་ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་དེ་ལ་ཡང་ཟུར་དུ་ཨ་ནི་པཱ་ལ་བདུན་རྒྱུད་འམ་པཱ་ལ་བདུན་ཞེས་ཟུར་དུ་བསྟན་པ་རེད་ཟེར་འོ་དེ་གསུངས་ཤག་དེ་ཡིན་དུས་གང་ལྟར་པཱ་ལ་བདུན་པོ་དེ་ཨ་ནི་བོད་ཀྱི་རྒྱལ་པོའི་དབང་དུ་བཏང་བ་ཡིན་ན་རྒྱལ་པོ་དུས་གསུམ་མང་པོ་ཅིག་དང་ཨ་ནི་དུས་ཚོད་མཉམ་པ་འོ་དེ་འདྲ་ཅིག་ལ་བྱུང་བ་རེད། དེ་འདྲ་ཡིན་དུས། སྤྱི་ལོའི་དུས་རབས་7པའི་ནང་ལོགས་ལ་བྱུང་བའི་ད་པཱ་ལ་བདུན་རྒྱུད་ཀྱི་རྒྱལ་པོའི་ཐོག་མ་དེ་གོ་པཱ་ལ་རེད། གོ་པཱ་ལས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་བཞེངས་པ་རེད་གསུང་གི་རེད། དེའི་དབང་དུ་བྱས་པ་ཡིན་ན་ཕྱི་ལོའི་དུས་རབས་7པའི་ནང་ལོགས་ལ་ཆགས་ཀྱི་འདུག་བ། ད་དེ་ནང་བཞིན་གྱི་ཡང་ང་ཚོ་སྟག་ལུང་ཞབས་དྲུང་ད་ལྟ་ངག་དབང་རྣམ་རྒྱལ་ལགས་ཀྱིས་ད་ལྟ་ལྗགས་རྩོམ་གནང་མཁན་ཆོས་འབྱུང་ངོ་མཚར་རྒྱ་མཚོ་ཟེར་དེ་རེད། སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་ལགས་ད་ལྟ་1571ལོ་ལ་འཁྲུངས་ནས་ཨ་ནི་1629ལོ་ལ་དགོངས་པ་རྫོགས་པའི་འཁྲུངས་འདས་ལོ་ཚིགས་དེ་རེད། དེ་ནང་བཞིན་གྱི་ད་ལྟ་ཆོས་འབྱུང་ངོ་མཚར་རྒྱ་མཚོ་འདི་ཁོ་རང་གི་གསུང་འབུམ་པོད་ལྔ་པ་དེ་པོད་བཞི་པ་དེ་རེད། དེ་དཔེ་ཆ་དཔེ་རིང་དེ་རེད། དེའི་ཤོག་གྲངས་བདུན་པའི་རྒྱབ་ཤོག་གི་ཡིག་ཕྲེང་དྲུག་པ་དེའི་ནང་ལོགས་ལ། ཨ་ནི་ད་ལྟ་རྒྱལ་པོ་གོ་པཱ་ལ་དང་འབྲེལ་བ་ཡོད་པ་དེའི་གསུངས་ཤག་གང་ལྟར་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད་པ། ཨ་ནི་འགྲོ་བ་ལ་ཡང་ཕན་པ་བྱེད་མཁན་གྱི་སྦྱིན་བདག་ཆ་བཞག་པ་ཡིན་ན་ཆོས་ཀྱི་རྒྱལ་པོ་མྱ་ངན་མེད་ནས་བྱས་པ་ཅིག་གིས་གང་ལྟར་ས་སྟེང་འདི་ལ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་རིང་བསྲེལ་དེ་ཚོ་གཟུངས་གཞུག་ལ་ཕུལ་བྱས་ཨ་ནི་མཆོད་རྟེན་བྱེ་བ་བཞེངས་མཁན་ད་ང་ཚོ་གཙོ་བོ་ག་རེ་ཟེར་དགོས་རེད། ཆོས་རྒྱལ་མྱ་ངན་མེད་ནས་བྱས་པ་གསུང་གི་ཡོད་རེད། འོ་ད་དེ་མྱ་ངན་མེད་དེ་སྤྱི་ཡོངས་ཀྱི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་འཇམ་དཔལ་རྩ་རྒྱུད་ནས་ལུང་བསྟན་པའི་རྒྱལ་པོ་ཅིག་ཆགས་ཀྱི་ཡོད་རེད། ད་མྱ་ངན་མེད་ཀྱི་རྗེས་ལ་ཡང་ཨ་ནི་རྒྱལ་པོ་མྱ་ངན་བྲལ་དང་དཔའ་བོའི་སྡེ་དང་ཨ་ནི་དགའ་བོ་ལ་སོགས་པ་དེ་རིམ་པ་བྱས་ནས་བྱུང་ཡོད་རེད། ད་དུས་ཚོད་རྗེས་ཀྱི་དུས་ཚོད་ག་ལ་གང་འཚམ་ཕྱིན་པའི་རྗེས་ལ་ཨ་ནི་རྒྱལ་པོ་ད་ལྟ་ཙནྡྲའི་མིང་ཅན་གྱི་རྒྱལ་པོ་ཙནྡྲ་བདུན་བརྒྱུད་ཟེར་དེ་བྱུང་ཡོད་རེད། ད་དེ་ཚོ་ཚང་མ་རྫོགས་པའི་རྗེས་ལ་ཨ་ནི་མཐའ་མ་དེ་ལ་རྒྱལ་པོ་ད་ལྟ་གོ་པཱ་ལ་ལ་སོགས་པའི་ཨ་ནི་པཱ་ལ་བདུན་བརྒྱུད་ཀྱི་རྒྱལ་པོ་དེ་བྱུང་བ་རེད། པཱ་ལ་བདུན་བརྒྱུད་ཀྱི་རྒྱལ་པོའི་ནང་ནས་ཐོག་མ་དེ་རྒྱལ་པོ་གོ་པཱ་ལ་འདི་རེད། གོ་པཱ་ལས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་དེའི་བུ་ད་ལྟ་རྒྱལ་པོ་དཔལ་ལྡན་ཆོས་སྐྱོང་གིས་ཨ་ནི་རྒྱ་མཚོ་སྦས་པའི་གཙུག་ལག་ཁང་ཟེར་དེ་བཞེངས་པ་རེད། ཨ་ནི་དེ་ནས་ད་ལྟ་བ་རེན་དྲའི་ཡུལ་ལ་ཡང་ཨ་ནི་སོ་མ་པུ་རི་གཙུག་ལག་ཁང་ཟེར་དེ་བཞེངས་པ་རེད་གསུངས་ཤག་འོ་འདི་འདྲ་ཡིན་དུས་ད་ལྟ་ངོ་སྤྲོད་ནང་སླེབས་པ་ནང་བཞིན་རེད། དེའི་བུ་དཔལ་ལྡན་ཆོས་སྐྱོང་གི་རྒྱ་མཚོ་སྦས་པའི་ལྷ་ཁང་ཟེར་དེ་ག་པར་ཡོད་མེད་ཤེས་ཀྱི་མི་འདུག་ད་ད་ལྟ་དེའི་ཙནྡྲ་བདུན་བརྒྱུད་ཀྱི་ནང་ལོགས་ནས་ད་ལྟ་ག་རེ་ཟ། བ་རེན་དྲའི་ཡུལ་ལ་ཡང་ཨ་ནི་སོ་མ་པུ་རི་གཙུག་ལག་ཁང་བཞེངས་པ་རེད་གསུངས་ཀྱི། ད་ལྟ་སོ་མ་པུ་རི་གཙུག་ལག་ཁང་གི་ཨ་ནི་སྔོན་མ་གཏོར་བཤིག་མ་ཕྱིན་པའི་ག་རེ་ཟེར་དགོས་རེད། ད་དབྱིབས་དང་བཀོད་པ་ག་འདྲ་ཡོད་མེད་དེ་སྐུ་པར་གཉིས་པ་དེ་རེད། ད་ད་ལྟ་དེ་གཏོར་བཤིག་ཕྱིན་ནས་ད་ལྟ་ལྷག་མ་ལ་ག་རེ་ཡོད་པའི་རྗེས་ཤུལ་དེ་སྐུ་པར་དང་པོ་དེ་རེད། དེ་ཡིན་དུས་སོ་མ་པུ་རི་གཙུག་ལག་ཁང་གི་སྐུ་པར་ཁག་གཉིས་ཕུལ་ཡོད། འོ་ད་དེའི་སྲས་ཀྱི་ཨ་ནི་སྲས་དེ་སུ་རེད་ཟེར་ལབ་ན་རྒྱལ་པོ་དེ་བ་པཱ་ལ་རེད། རྒྱལ་པོ་དེ་བ་པཱ་ལ་དེ་སྤྱི་ལོ་730་ནས་བྱས་པ་ཅིག་གི་777་བར་དུ་རྒྱལ་སྲིད་བསྐྱངས་པ་དེ་རེད། ཆ་བྱོན་ནས་རྒྱལ་པོ་དེ་བ་པཱ་ལས་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་བཞེངས་པ་རེད་གསུངས་པ་རེད། འོ་དེ་ཡིན་དུས་ད་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དེ་རྒྱལ་པོ་ད་ལྟ་པཱ་ལ་བདུན་བརྒྱུད་ཀྱི་ནང་ལོགས་ནས་རྒྱལ་པོ་དེ་བ་པཱ་ལས་བཞེངས་པ་རེད། འོ་འདི་ལ་སྐུ་པར་ཅིག་ཕུལ་ཡོད། འདི་ད་ལྟ་ང་ཚོ་སྲས་དེ་བ་པཱ་ལས་ཨ་ནི་སྤྱི་ལོ་730་ནས་777་གྱི་ད་དུས་རབས་བདུན་པའི་ནང་ལོགས་རྒྱལ་པོ་དེའི་གཡས་གཡོན་བཞེངས་པའི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གསུང་ཡ་དེ་རེད། ད་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དེ་ང་ཚོ་བོད་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་གཙུག་ལག་ཁང་ཅིག་ཆགས་ཀྱི་ཡོད་རེད། ད་ནཱ་ལེནྡྲ་དང་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དེ་བོད་དང་འབྲེལ་བ་ཆེ་ཤོས་ཀྱི་གཙུག་ལག་ཁང་གཉིས་རེད། ད་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དེ་ཡང་ང་ཚོ་ཞིབ་ཕྲ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་སྐབས་ལ་ཞུ་གི་ཡིན། གང་ཡིན་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བི་ཀ་མ་ལ་ཤི་ལའི་མཁས་པ་རེད། བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དེ་ཇོ་བོ་རྗེའི་གདན་ས་རེད། དེ་ཡིན་དུས་ཇོ་བོ་རྗེའི་ཨ་ནི་རྣམ་ཐར་དང་འབྲེལ་ནས་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གི་ལོ་རྒྱུས་ཞིབ་ཕྲ་ཡོང་གི་རེད། ད་དེ་མ་ཡིན་པའི་ང་ཚོ་ཨུ་དན་ཏ་པུ་རི་གཙུག་ལག་ཁང་དང་ཚ་བ་གསུམ་གྱི་གཙུག་ལག་ཁང་ལ་སོགས་པ་གཙུག་ལག་ཁང་འགའ་ཤས་ཅིག་ང་ཚོ་ད་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་རྣམ་ཐར་གསུངས་པའི་སྐབས་ལ་ཨ་ནི་ཐོན་ཡོང་གི་རེད། ད་འགའ་ཤས་ཅིག་དེ་ནང་ལ་སླེབས་ཀྱི་མི་འདུག་དེ་ཡིན་དུས་ཡང་གལ་སྲིད་དུས་ཚོད་རག་ཆ་རྐྱེན་རེ་འཛོམས་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལོ་རྒྱུས་གྲུབ་ནས་ཡིན་ནའི་རེད། ཡང་ན་པཎ་གྲུབ་17་གྱི་རྣམ་ཐར་གྲུབ་པའི་རྗེས་ལ་ང་ཚོ་ད་ལྟ་སོ་མ་པུ་རི་གཙུག་ལག་ཁང་དང་ཨུ་དན་ཏ་པུ་རི་གཙུག་ལག་ཁང་ལ་སོགས་པ། འོ་སྔོན་མ་གི་གཙུག་ལག་ཁང་ཆེན་པོ་བཞི་དང་གཙུག་ལག་ཁང་ཆེན་པོ་བརྒྱད་ལ་སོགས་པ་དེ་འདྲས་ཀྱི་རྒྱ་གར་འཕགས་པའི་ཡུལ་དུ་ཡོད་པ་དེ་ཚོའི་ངོ་སྤྲོད་བྱས་རྣམ་ཐར་ཞུ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ད་སྤྱི་ཡོངས་ཀྱི་ད་ལྟ་པཎ་གྲུབ་17་རྒྱན་དྲུག་མཆོག་གཉིས་དེ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་དེ་ཚོའི་བྱུང་རབས་ལོ་རྒྱུས་དང་རྣམ་ཐར་བྲིས་པའི་སྐབས་ལ་ཨ་ནི་ང་ཚོ་རྒྱ་གར་གྱི་གནས་མང་པོ་ཞིག་དང་འབྲེལ་བ་ཡོད་པ་ཡིན་ཙང་ཡང་གནས་ཡིག་ཅིག་དེ་ལ་མ་ཞིབ་ཕྲ་ཅིག་བྲིས་ཡས་ཀྱི་ད་ས་བོན་འདྲ་བོ་ཅིག་སྒྲིག་བཞིན་པ་ཡིན། འོ་དེ་འདྲ་ཡིན་དུས་ཡང་དེ་ཚོ་ཅིག་ངོ་སྤྲོད་ཞུ་ཐུབ་པ་ཡིན་ན་ཡག་པོ་རེད་མེད་འགྲོ་བསམ་སོང་། ད་སྤྱི་ཡོངས་ཀྱི་ད་ག་གི་གནས་ངོ་སྤྲོད་ཙམ་མ་ཡིན་པའི་ང་ཚོ་བྱུང་རབས་ལོ་རྒྱུས་ཀྱི་ད་བརྟག་དཔྱད་ཞིབ་འཇུག་དཔྱད་རྩོམ་ནང་བཞིན་བྱས་ནས་ཡང་ཏོག་ཙམ་ཁ་གསལ་བ་དང་རྒྱས་པ་དང་ཨ་ནི་བཀའ་བསྟན་གྱི་གཞུང་ལ་ཡང་ཁུངས་གཏུགས་ནས་ཅིག་ཡང་འགྲིག་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་ཅིག་འོ་དེ་ཡིན་དུས་ད་དེ་ད་ག་ཞུ་འཕྲོས་རབ་ཅིག་རེད། ད་ག་ད་མདོར་བསྡུས་པ་ཡིན་ན། དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་དེ་དང་འབྲེལ་བ་ཡོད་པའི་གང་ལྟར་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དེ་པཱ་ལ་བདུན་བརྒྱུད་ཀྱི་ནང་ལོགས་ནས་ད་རྒྱལ་པོ་དེ་བ་པཱ་ལས་བཞེངས་པ་རེད། དེ་ནང་བཞིན་གྱི་ད་པཱ་ལ་བདུན་བརྒྱུད་དང་སེར་སྣ་བཞི་བརྒྱུད་ལ་སོགས་པ་དེ་ཚོས་ད་སངས་རྒྱས་ག་རེ་ཟེར་རེད། དཀོན་མཆོག་གསུམ་ལ་དེ་ཚོ་ད་ཧ་ཅང་གི་དད་གུས་ཆེན་པོ་འོ་དེ་འདྲས་བྱས་ནས་བསྟན་པ་ལ་ཡང་བྱ་བ་རྒྱ་ཆེན་པོ་མཛད་པ་རེད་ཅེས་གསུངས་ཤག་དེ་ཡིན་དུས་གང་ལྟར་ནཱ་ལེནྡྲའི་གཙུག་ལག་ཁང་དེ་གོ་པཱ་ལས་བཞེངས་པ་དེ་གསུང་གི་ཡོད་རེད། དེ་ནང་བཞིན་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་མཁན་དེ་རྒྱལ་པོ་གོ་པཱ་ལ་ཡིན་པའི་ལོ་རྒྱུས་དེ་དག་ང་རང་བོད་ཀྱི་མཁས་པ་ཚོའི་གསུང་འབུམ་དང་དེ་ཚོའི་ལོ་རྒྱུས་ནང་གསལ་བ་དེ་ཡས་དེ་ལ་ཡང་ཁག་ཁ་ཤས་ཤིག་ལུང་ག་ཚོད་རེད་ཁུངས་དྲངས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་རེད། ད་ངོ་སྤྲོད་ཞུ་ཡ་གཅིག་དེ་ད་འོ་ན་རྒྱལ་པོ་གོ་པཱ་ལས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་ཡོད་ན། ད་རྒྱལ་པོ་གོ་པཱ་ལ་ཟེར་དེ་ཨ་ནི་ག་འདྲས་བྱུང་བ་རེད། ཁོ་རང་གི་ལོ་རྒྱུས་ག་འདྲ་རེད། དེ་རྣམ་པ་ཚོ་ལ་ཡང་ང་ཚོ་སྐབས་དེ་དུས་འབྲེལ་ཡོད་བྱས་ནས་ངོ་སྤྲོད་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་མཁན་གྱི་རྒྱལ་པོ་གོ་པཱ་ལའི་བྱུང་རབས་དེ་འདིར་མར་ངོ་སྤྲོད་ཞུ་ཡ་བྱས། ད་རྒྱལ་པོ་གོ་བ་པཱ་ལའི་བྱུང་རབས་ལོ་རྒྱུས་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན། ད་ཆོས་འབྱུང་ནང་ནས་སྙན་གྲགས་ཆེ་ཤོས་དང་ཁུངས་བཙན་ཤོས་ཅིག་བརྩི་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དཔའ་བོ་གཙུག་ལག་ཕྲེང་བ་དེ་ད་1514་ལོ་ལ་འཁྲུངས་ནས་1566་དང་86་གང་རུང་ད་དུས་ཚོད་མ་འདྲ་གཉིས་ཡོད་རེད། དེ་གཉིས་ཅིག་ལ་དགོངས་པ་རྫོགས་པ་རེད། དེ་འདྲ་ཡིན་དུས་ད་ཁོ་རང་གིས་ལྗགས་རྩོམ་གནང་མཁན་ཆོས་འབྱུང་མཁས་པའི་དགའ་སྟོན། ཆོས་འབྱུང་མཁས་པའི་དགའ་སྟོན་སྟོད་ཆ་སྨད་ཆ་གཉིས་ཡོད་པའི་ནང་ནས་སྨད་ཆ་དེ་རེད། ང་ཚོ་མི་རིགས་དཔེ་སྐྲུན་ཁང་གིས་1986་ལོ་ལ་ད་ལྟ་པར་སྐྲུན་གནང་མཁན་ཤོག་གྲངས་1466་ཐོག་ལ་གོ་བ་པཱ་ལའི་བྱུང་རབས་ལོ་རྒྱུས་དེ་གསལ་བཞག་ད་མཁས་པའི་དགའ་སྟོན་ནང་ལོགས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དུས་རབས་བདུན་པའི་ནང་ལ་བཞེངས་མཁན་གྱི་རྒྱལ་པོ་གོ་བ་པཱ་ལའི་བྱུང་རབས་ལོ་རྒྱུས་ག་འདྲ་གསལ་འདུག་ལབ་པ་ཡིན་ན་ཚིགས་བཅད་རེད་ཤག་དེ་ཡིན་དུས་ད་དེའི་ཚིགས་བཅད་འདི་གཞི་བཞག་བྱས་རྣམ་པ་ཚོ་ལ་བྱུང་རབས་ལོ་རྒྱུས་དེ་ད་གཏམ་རྒྱུད་རེད། སྒྲུང་འདྲ་པོ་ཅིག་རེད། འོ་དེ་ངས་ངག་ཐོག་ནས་མར་ངོ་སྤྲོད་ཞུ་གི་ཡིན། འོ་དེ་དེ་གོ་བདེ་མེད་འགྲོ་བསམ་གི་འདུག་དེ་འདྲ་ཡིན་དུས་ད་སྔོན་མ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་སྔོན་བྱུང་ཨ་ནི་ང་ཚོ་གཏམ་ག་འདྲའི་ཅིག་གསུང་སྲོལ་གཏམ་ཡོངས་སུ་གྲགས་པ་ག་འདྲའི་ཅིག་ཡོད་པ། འོ་དེ་ནང་བཞིན་བྱས་ནས་མར་ཞུས་པ་ཡིན་ན། ཨ་ནི་སྔོན་མ་ཆོས་རྒྱལ་མྱ་ངན་མེད་དགོངས་པ་མྱ་ངན་ལས་འདས་ནས་དུས་ཚོད་རིང་པོར་མ་ཕྱིན་པའི་རྗེས་ལ་ཨ་ནི་རྒྱལ་པོ་ད་ལྟ་ཙནྡྲ་བདུན་བརྒྱུད་ཟེར་དེ་བྱུང་བ་རེད། དེ་ཡིན་དུས་ད་རྒྱལ་པོ་ཙནྡྲ་བདུན་བརྒྱུད་གསུང་ཡས་འདི་ད་ལྟ་དེ་རེད། དཔེར་ན་རྒྱལ་པོ་ཙནྡྲའི་རིགས་ཀྱི་རྒྱལ་པོ་དང་པོ་དེ་ཧ་རི་ཙནྡྲ་བྱས་རེད་བ། ཧ་རི་ཙནྡྲ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་བྲམ་ཟེ་སྒྲ་གཅན་འཛིན་དང་ཨ་ནི་དུས་ཚོད་མཚུངས་པ་བྱོན་པ་དེ་རྒྱ་གར་ཆོས་འབྱུང་ནང་ལོགས་ལ་གསུངས་ཤག་ད་འདི་བྱས་པ་ཡིན་ན་སྤྱི་ལོའི་མ་ཚུགས་གོང་གི་ལོ་100་ལྷག་ཙམ་འདི་འདྲའི་ཅིག་གི་སྔོན་ལ་བྱུང་བ་འདི་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཙནྡྲའི་རིགས་ཀྱི་རྒྱལ་པོ་མཐའ་མ་དེ་ལ་ལི་ཏ་ཙནྡྲ་ཟེར་དེ་རེད། དེ་རྒྱ་གར་གྱི་ཆོས་འབྱུང་ནང་བཤད་བྱས་པ་ཡིན་ན་སློབ་དཔོན་ཆོས་ཀྱི་གྲགས་པ་དཔལ་ལྡན་ཆོས་གྲགས་ཀྱི་རྗེས་དེ་འདྲའི་ཅིག་ལ་བྱུང་བ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ཙནྡྲའི་རིགས་ཀྱི་རྒྱལ་པོ་ཙནྡྲ་བདུན་བརྒྱུད་གསུང་ཡས་ནང་ལ་ད་ཙནྡྲའི་རིགས་ཀྱི་རྒྱལ་པོ་19་ཟེར་བྱུང་བ་རེད། དེ་ཚོ་ཚང་མ་ལ་གང་ལྟར་སྤྱི་ལོའི་གོང་གི་ཨ་ནི་ལོ་བརྒྱ་ཕྲག་ཙམ་གྱི་སྔོན་ནས་བྱས་པ་ཅིག་གི་དུས་རབས་བདུན་པའི་དུས་དཀྱིལ་བར་ལ་བྱུང་བ་དེ་འདྲའི་ཅིག་ལ་ཡང་ད་ང་ཚོ་དུས་དཀྱིལ་ག་ཚོད་རེད་ཚོད་དཔག་འདྲ་པོ་བྱེད་ཀྱི་ཡོད་རེད། ད་ཞིབ་ཕྲའི་ལོ་རྒྱུས་དེ་འདྲ་ཡིག་ཆ་ཁག་ལ་བྱས་པ་དེ་འདྲའི་དམིགས་བསལ་མཇལ་མ་སོང་ཞེས་དུང་དཀར་ཚིག་མཛོད་ཆེན་མོའི་ཤོག་གྲངས་1655། འོ་དེ་ལ་གསལ་ཤག་འོ་དེ་ནང་བཞིན་ད་ང་ད་སྐབས་སུ་བབ་པ་དེ་ཙནྡྲ་བདུན་བརྒྱུད་ཟེར་དེ་བྱུང་བ་རེད། ཙནྡྲ་བདུན་བརྒྱུད་ནང་བདུན་དེ་ད་ལྟ་ཧ་རི་ཙནྡྲ་དང་དེ་བ་ཙནྡྲ་དང་ཤྲཱི་ཙནྡྲ་དང་ཨ་ཁི་ཙནྡྲ་དྷརྨ་ཙནྡྲ་བི་ཀྲ་མ་ཙནྡྲ་ཟེར་གྱི་ཙནྡྲ་བདུན་རེད། ཙནྡྲ་བདུན་ནང་ནས་ད་བདུན་པ་དེ་ཨ་ནི་གུ་མི་ཙནྡྲ་ཟེར་དེ་རེད། ད་གུ་མི་ཙནྡྲ་ཟེར་དེ་སྤྱི་ཡོངས་ང་ཚོ་ཛ་ལན་དྷ་རའི་སློབ་མ་རེད། ཛ་ལན་དྷ་ར་ཟེར་དེ་ང་ཚོ་བདེ་མཆོག་གི་གནས་ད་གསང་སྔགས་ཀྱི་གནས་24་ཡུལ་32་གསུང་སྲོལ་ཡོད་པའི་ནང་ལོགས་ནས་གནས་24་གཅིག་དེ་ད་ལྟ་ཛ་ལན་དྷ་ར་ཟེར་དེ་རེད། ཛ་ལན་དྷ་ར་དེ་ང་ཚོ་རྒྱ་གར་འཕགས་ཡུལ་གྱི་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཨ་ནི་ཀང་ར་རྫོང་ཁོངས་ནང་ལོགས་ལ་ཡོད་རེད། དེའི་ལོ་རྒྱུས་གནས་བཤད་ཞིབ་ཕྲ་ཅིག་དེའི་སྔོན་ནས་ཞིབ་འཇུག་རབ་བྱས་ནས་ཕྱོགས་སྒྲིག་ཞུས་ཡོད། འོ་ད་དེའི་ནང་ལ་དཔེར་ན་ཛ་ལན་དྷ་ར་དེ་ཞུ་མཁན་དེ་ལ་ཛ་ལན་དྷ་པ་རེད་བ། ད་ཁོ་རང་གི་སློབ་མ་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་བརྙེས། ཨ་ནི་དེ་མར་མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་རྒྱལ་པོ་ད་ལྟ་གུ་མི་ཙནྡྲ་རེད། གུ་མི་ཙནྡྲ་དེ་ཨ་ནི་ད་ལྟ་ག་རེ་ཟེར་རེད། ཛ་ལན་དྷ་རའི་སློབ་མ་བྱས། ཨ་ནི་ཁོ་རང་དགོངས་པ་རྫོགས་པའི་རྗེས་ལ་ཁོ་རང་ལ་དམིགས་བསལ་གྱི་བཙུན་མོ་ཧ་ཅང་གི་མཛེས་མ་སྙིང་རྗེ་པོ་ཅིག་ཡོད་རེད། བཙུན་མོ་སྙིང་རྗེ་པོ་དེ་ཨ་ནི་རྒྱལ་པོ་དགོངས་པ་རྫོགས་པའི་རྗེས་ལ་ཨ་ནི་ང་ཚོ་ཀླུ་ད་ཀླུ་བདུད་ཟེར་བ་ཀླུ་གདུག་པ་ཅན་འོ་དེ་འདྲ་ཅིག་གིས་ཨ་ནི་ག་རེ་ཟེར་རེད། ད་འཁྲིག་པ་སྤྱད་པ་ཟེར་ནས་མི་འདུག་བདག་གིར་བྱས་པ། འོ་དེ་འདྲ་བྱས་ནས་ཨ་ནི་སྐབས་དེ་དུས་ཀླུ་གདུག་པ་ཅན་འདི་ད་རྒྱལ་པོའི་ག་རེ་ཟེར་རེད། སུ་བསྐོས་པ་ཡིན་ནའི་ད་དང་པོ་དེ་ལ་རྒྱལ་པོ་སུ་བསྐོས་པ་དེ་ལོ་རེ་རེ་ལ་རྒྱལ་པོ་རེ་ཟ་གི་ཡོད་རེད། སྲོག་བཅད་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ཨ་ནི་ཟླ་བ་གཅིག་ཕྱིན་པའི་རྗེས་ལ་ཡང་རྒྱལ་པོ་རེ་རེ་ཟ་གི་ཡོད་རེད། དེ་ནས་ཐག་ཉེ་རུ་ཕྱིན་ནས་ཨ་ནི་ཞག་མ་རེ་རེ་ལ་ཉི་མ་རེ་རེ་ལ་ཡང་རྒྱལ་པོ་རེ་རེ་བསད་ནས་ག་ད་ཟ་གི་ཡོད་རེད། འོ་དེ་འདྲ་བྱས་ནས་ག་ད་མཐའ་མ་གྲོང་ཁྱེར་ནང་ལོགས་ནས་ཕལ་ཆེར་སྐྱེས་པ་མང་ཆེ་ཨ་ནི་རེས་མོས་བྱས་ནས་ད་རྒྱལ་པོ་ལ་བསྐོ་དགོས་ཀྱི་རེད། འགའ་ཤས་ད་དང་པོ་དེ་ལ་ལོ་རེ་རེ་རྒྱལ་པོ་རེ་མི་རེ་རེ་བསད་ཀྱི་ཡོད་རེད། དེ་ནས་ཟླ་བ་རེ་རེ་ལ་རྒྱལ་པོ་རེ་བསད་ཀྱི་ཡོད་རེད། དེ་ནས་ཉི་མ་རེ་རེ་ལ་ད་རྒྱལ་པོ་བྱེད་མཁན་མི་རེ་རེ་བསད་ཡོང་དུས་ད་གྲོང་ཁྱེར་ནང་གི་མི་དེ་ཚོ་ག་ལ་གང་འཚམ་བྱས་ནས་རྫོགས་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་གང་ལྟར་རེས་མོས་བྱས་ནས་མཐའ་མ་སྐྱེས་པ་ཕོ་དེ་གས་ཨ་ནི་རྒྱལ་པོ་ལ་ཡང་ཁྲི་ལ་བསྡད་བྱས་རྒྱལ་པོ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། འོ་ད་རྒྱལ་པོ་ལ་ད་མི་བསྐོ་བཞག་བྱེད་པའི་སྐབས་ལ་ད་གང་ལྟར་ད་ཤི་ཁ་འགྲོ་ཡིན་སུ་ཆགས་ཀྱི་ཡོད་པ་ཡིན་ཙང་། ཚང་མ་ལོ་གང་ལྟར་ཧ་ཅང་གི་སེམས་ལ་སྡུག་བསྔལ་དང་དཀའ་སྡུག་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་ལྷ་མོ་འོད་ཟེར་ཅན་མ་བསྒྲུབས་ནས་གྲུབ་པའི་ཨ་ནི་དེ་བྱུང་བ་རེད། ང་ཚོ་ད་རྒྱལ་རིགས་ཀྱི་རྣལ་འབྱོར་པ་ཧ་ཅང་གི་མཐུ་རྩལ་ཆེན་པོ་ཡོད་པ་ཅིག་འོ་དེ་འདྲ་གི་ལྷ་མོ་འོད་ཟེར་ཅན་མ་གྲུབ་པའི་ཨ་ནི་རྒྱལ་རིགས་ཀྱི་རྣལ་འབྱོར་པ་དེ་གྲོང་ཁྱེར་དེ་ལ་ཕེབས་བྱས་ཨ་ནི་ སྐབས་དེ་དུས་གྲོང་ཁྱེར་དེའི་ནང་ལོགས་ལ་ད་བ་ཕྱུགས་དང་གླང་པོ་ལ་སོགས་པ་དེ་འདྲས་ཀྱི་ད་འཚོ་མཁན་རྫི་བོ་དེ་འདྲས་ཅིག་ལ་སྤྲུལ་པ་ཟེར་ནས་མི་འགྲོ་དེ་འདྲས་རྣམ་པ་བསྟན་ནས་བཞུགས་པ་རེད། འོ་དེ་འདྲས་བཞུགས་ནས་ད་གང་ལྟར་གྲོང་ཁྱེར་གྱི་སྐྱེས་པ་ཚང་མ་ལོ་རྒྱལ་པོའི་ཁྲི་ལ་བཀུར་ཡོད་དུས་ཉི་མ་གཅིག་ད་ལྟ་དེ་ང་ཚོ་ལྷ་མོ་དབྱངས་ཅན་མ་ཟེར་ལྷ་མོ་འོད་ཟེར་ཅན་མ་གྲུབ་པའི་རྣལ་འབྱོར་པ་དེ་ཉི་མ་གཅིག་རྒྱལ་པོའི་ཁྲི་ལ་འགྲོ་དགོས་ཤིག་རེད་བ། འོ་དེ་འདྲས་བྱས་ནས་ཨ་ནི་ཁོ་རང་འགྲོ་རེས་མ་སླེབས་པའི་སྔོན་དེ་ལ་ད་མི་གཅིག་ཨ་ནི་དོང་ཁོག་རྒྱལ་པོའི་ཁྲི་ལ་ཡར་བསྡད་ཀྱི་ད་འགྲོ་ཡག་དུས་ཚོད་དེ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་མི་དེས་ངུས་བྱས་ད་དོང་ཁོག་ང་རྒྱལ་པོའི་ཁྲི་ལ་ཡར་བསྡད་དགོས་ཀྱི་ཡོད་རེད། ཁོ་རང་གི་འགྲོ་རེས་འཁེལ་སོང་། དེ་ཡིན་དུས་ད་སང་ཉིན་ང་ནང་ལ་མར་ལོག་ཡག་ཡོང་གི་མ་རེད། གང་ཡིན་ཟེར་ན་དོང་ཁོག་ཀླུ་གདུག་པ་ཅན་དེ་འཚོལ་གྱི་ཡོད་རེད་པ། འོ་དེ་འདྲའི་བྱས་ནས་ད་ཁོ་རང་སྡུག་བསྔལ། འོ་ཁོ་རང་སྡུག་བསྔལ་གྱིས་མནར་བྱས་ད་མི་འདོད་པའི་དེ་འདྲའི་ག་ཟེར་རེད་ད་ངུས་བྱས་དཀའ་ངལ་དུ་བཤད་པའི་སྐབས་ལ་ཨ་ནི་སྐབས་དེ་དུས་ད་ལྟ་རྣལ་འབྱོར་པ་བ་ལང་རྫི་ལ་བརྫུས་པ་དེ་ཨ་ནི་སྙིང་རྗེ་ནས་ཨ་ནི་ཁོ་རང་གི་ཚབ་ངས་བྱེད་དགོས་ཞེས་ཨ་ནི་ཁོ་རང་གི་ཚབ་བྱས་ནས་དོང་ཁོག་གི་རྒྱལ་པོའི་ཁྲི་ལ་བསྡད་པ་རེད། རྒྱལ་པོའི་ཁྲི་ལ་བསྡད་པའི་སྐབས་ལ་ཨ་ནི་ང་ཚོ་ད་རྩིས་ནང་ལ་ཡོད་པ་ནང་བཞིན་རེད། སྲོད་ལ་དུག་སྦྲུལ་ཨ་ནི་ནམ་གུང་ལ་ཡང་སྟག་ཨ་ནི་ཐོ་རངས་ཡོས་གསུངས་པ་ནང་བཞིན་འོ་ད་དེ་འདྲའི་གི་ཐོ་རངས་དུས་ལ་ད་སེང་གེ་འོ་ད་དེ་འདྲའི་གི་དུས་ཚོད་ལ་ཨ་ནི། སྐྱེས་བུ་དམན་དང་འབྲིང་དང་མཆོག་ལ་སོགས་པ་སུ་ཡིན་པ་ཡིན་ནའི་འོ་ད་དེ་ཚོ་ལ་ཡང་གནོད་པ་བྱེད་མཁན་གྱི་ཨ་ནི་ད་ཀླུ་གདུག་པ་ཅན་འོ་ད་དེ་ཚོ་ཁོ་རང་གི་ད་ལྷ་ཡི་ང་རྒྱལ་གྱི་ཐོག་ནས་ཨ་ནི་ཚར་བཅད་པ་རེད། ཚར་བཅད་ནས་ཚར་བཅད་པའི་རྗེས་ལ་ཡང་ཨ་ནི་སྐབས་དེ་དུས་ང་ཚོ་མཛེ་མོ་ནད་མཛེ་ནད་ཕོག་པའི་ཨ་ནི་ཧ་ཅང་གི་ད་མཛེ་ནད་ཀྱི་ག་ཟེར་རེད་ནད་དྲག་པོས་བཏབ་པའི་སྐྱེ་དམན་ཅིག་ཡོད་རེད། འོ་ད་དེ་ཨ་ནི་ཁོ་རང་གི་ད་ག་ཟེར་རེད་མཐུ་དང་ནུས་པའི་ཐོག་ནས་མཛེ་ནད་ལས་ཐར་བ་དེ་འདྲས་བཟོས། མཛེ་ནད་ལས་ཐར་བ་ཙམ་མ་ཟད་ཨ་ནི་ཐ་མ་བུད་མེད་མཛེ་མོ་དེ་ཨ་ནི་ལྷ་ཡི་ལུས་ནང་བཞིན་ཧ་ཅང་གི་སྙིང་རྗེ་པོ་ཆགས་པ་རེད། ཆགས་པ་དེས་ཨ་ནི་མོ་རང་གིས་ཨ་ནི་ཁྱེད་རང་ད་ང་ཚོ་སེམས་ཅན་ཟེར་ན་མི་འདུག་གྲོང་ཁྱེར་དེའི་མི་དེ་ཚོ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན། དེ་འདྲ་ཡིན་དུས་ཨ་ནི་ཁོ་རང་གི་ལུས་དེ་ཨ་ནི་རྣལ་འབྱོར་པ་ཁྱེད་རང་ལ་ཡང་ད་རྣལ་འབྱོར་པ་བ་ལང་རྫི་བོའི་ངོ་བོར་བསྟན་པ་ཟེར་ན་མི་འདུག་ཁྱེད་རང་ལ་ཡང་ཕུལ་གྱི་ཡིན། ཨ་ནི་ཁྱེད་རང་གིས་སྙིང་རྗེས་དགོངས་བྱས་ང་ཚོའི་ད་རྒྱལ་ཁབ་འདིའི་རྒྱལ་སྲིད་བསྐྱང་རོགས་གནང་། འོ་དེ་འདྲ་བྱས་ནས་ཞབས་ལ་གཏུགས་བྱས་གསོལ་འདེབས་ཞུས་པ་རེད་ཟེར་གྱི་ཡོད་རེད། ད་སྤྱི་ཡོངས་ང་ཚོ་ད་རྒྱལ་པོའི་ཁྲི་ལ་དགོང་དག་དེ་འདྲ་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ད་ཞོགས་པས་མང་ཆེ་ད་རྒྱལ་པོ་བྱེད་མཁན་དེ་སྲས་ལ་ཡང་ཀླུ་གདུག་པ་ཅན་དེ་བསད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཞོགས་པས་གྲོང་ཁྱེར་གྱི་མི་དེ་ཚོ་ང་ཚོ་ད་རྒྱལ་པོའི་སྐུ་ཕུང་དེ་ཁྲི་ནས་མར་ལེན་ག་ཡོང་ཨ་ནི་སང་ཉིན་དེ་དོ་ཁྲིར་སྐྱེལ་དགོས་རེད་པ། འོ་ཞོགས་པས་གྲོང་ཁྱེར་གྱི་མི་དེ་ཚོ་ཨ་ནི་དེ་འདྲས་ང་ཚོ་སྐུ་ཕུང་ལེན་སའི་ཁྱེར་གྱི་ཁྱོག་རེད་པ། འོ་དེ་འདྲས་ཀྱི་ཁྱོག་ལ་སོགས་པ་དེ་འདྲས་ཁྱེར་ནས་ཨ་ནི་རྒྱལ་པོའི་ཁྲིའི་དྲུང་ལ་ཡང་ཨ་ནི་སྐུ་གདུང་། འོ་ད་སྐུ་གདུང་དེ་དོ་ཁྲིར་ལ་སྐྱེལ་ཡག་ཆེད་དུ་ལེན་ག་ཡོང་པའི་སྐབས་ལ་ཨ་ནི་རྒྱལ་པོ་མ་ཤི་རེ་བྱས་སྐུ་གསོན་པོ་ལ་ད་གཟི་བརྗིད་དང་ལྡན་པའི་སྒང་ནས་བཞུགས་ཡོད་པ་དེ་མཐོང་བ་རེད། དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་ད་རྒྱལ་པོ་དེས་ཨ་ནི་ཀླུ་གདུག་པ་ཅན་དེ་ངས་མདང་དགོང་ཚར་བཅད་པ་ཡིན། ད་ཕྱིན་ཆད་ལ་ཡང་ཨ་ནི་ང་ཚོ་རྒྱལ་པོ་ལ་སུ་བསྡད་པ་ཡིན་ནའི་ཨ་ནི་ཀླུ་གདུག་པ་ཅན་དེ་ང་ཚོ་སྲོག་འཕྲོག་ཡ་ལ་སོགས་པ་དེ་འདྲ་གི་གནོད་པ་སྐྱེལ་མཁན་ཡོད་མ་རེད། ད་མ་འོངས་པ་ལ་ཡང་ཨ་ནི་རྒྱལ་པོ་སུ་བྱེད་ཀྱི་ཡོད་པ་ཡིན་ནའི་གང་ལྟར་ཞེད་སྣང་དང་ཨ་ནི་དེ་འདྲ་གི་སེམས་ཀྱི་དཀའ་ངལ་མེད་པ་ཨ་ནི་རྒྱལ་པོ་བྱེད་ཆོག་གི་རེད། དེ་ཡིན་དུས་ད་མང་ཚོགས་ཁྱེད་རང་ཚོ་སུ་འདོད་པ་ཡོད་པ་ཡིན་ནའི་ཨ་ནི་རྒྱལ་པོ་ལ་བསྐོས་ན་འགྲིག་གི་རེད་ཟེར་ཨ་ནི་ཁོ་རང་མར་ཁྲི་ལས་བབས་བྱས་མང་ཚོགས་དེ་གསུངས་པ་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་ཀྱི་མང་ཚོགས་ཚོས་ཨ་ནི་ད་ག་རང་ལ་ཡང་ཨ་ནི་ཁྱེད་རང་ད་ང་ཚོ་རྒྱལ་པོ་གཏན་འཇགས་ད་སྐབས་དེ་དུས་ནས་མཚན་མོ་རེ་རེ་རྒྱལ་པོ་རེ་རེ་བསྐོ་དགོས་ཡོད་རེད་པ། ཀླུ་བདུད་ཀྱི་ད་ཟས་ཚོད་དུ། འོ་ད་ཁྱེད་རང་ད་མ་འོངས་པ་ལ་ང་ཚོ་གཏན་གྱི་ཨ་ནི་རྒྱལ་པོ་ལ་ཡང་བཞུགས་རོགས་གྱིས། འོ་དེ་འདྲ་གི་ད་གསོལ་འདེབས་ཞུས་པའི་སྐབས་ལ་ཨ་ནི་ཁོ་རང་གི་སྙིང་རྗེ་བྱས་ཨ་ནི་རྒྱལ་པོའི་རྒྱལ་སྲིད་བསྐྱང་ཡག་གི་ཁས་བླངས་པ་རེད། འོ་དེ་འདྲ་ཨ་ནི་རྒྱལ་སྲིད་དེ་ང་ཚོ་ཆོས་ནང་བཞིན་བྱས་བསྐྱངས། འོ་དེ་འདྲ་ཞིག་བསྐྱངས་པ་ཡིན་ཙང་ད་ཁོ་རང་དང་པོ་བ་ཕྱུགས་འཚོ་མཁན་གྱི་ཚབ་ཡིན་པ་ཡིན་ཙང་དེ་ནི་མར་རྒྱལ་པོའི་ཁྲི་ལ་འཁོད་པ་རེད། མཐའ་མ་དེ་འདྲ་ཁྲི་ལ་འཁོད་པ་ཡིན་ཙང་ཨ་ནི་བ་ལང་རྫི་བོའི་ད་ལྟ་བ་རྫས་ཀྱི་ཚབ་ཡིན་པ་ཡིན་ཙང་ཨ་ནི་ཁོ་རང་གི་མཚན་ལ་བ་ལང་སྐྱོང་ཟེར། ག་ད་ང་ཚོ་བོད་སྐད་ལ་ཡིན་པ་ན་བ་ལང་སྐྱོང་ཟེར་བ། ཁོ་རང་ཚོའི་རྒྱ་གར་སྐད་འདི་ལ་ཨ་ནི་གོ་པ་ལ་ཟེར་གྱི་མཚན་དེ་འོ་དེ་ནས་ཐོགས་པ་རེད། འོ་དེ་ད་བྱུང་རབས་ལོ་རྒྱུས་གཅིག་དེ་རེད། རྒྱས་པ་དེ། ད་དེ་ནས་མ་འདྲ་གསུང་སྟངས་གཅིག་དེ་ཡང་དེ་རེད། ཁ་ཤས་ཀྱིས་སྤྱི་ཡོངས་ད་ལྟ་ལུང་པ་འདི་ལ་ཨ་ནི་ཤིང་གི་ལྷ་ཞིག་ཡོད་རེད། ད་ཅི་དེ་ཀླུ་གདུག་པ་ཅན་ཞིག་རེད་བ། ཡང་དེ་མ་ཡིན་པའི་གསུང་སྟངས་གཞན་དག་ཅིག་ལུང་པ་འདི་ལ་ཡང་ཨ་ནི་ཤིང་སྡོང་ཆེན་པོ་ཅིག་ལ་ཡང་ཨ་ནི་ཤིང་གི་ལྷ་ཅིག་ཡོད་པ་བྱས། ཨ་ནི་ལུང་པ་འདི་ལ་ད་ལྟ་བ་ཕྱུགས་དང་གླང་གོག་ལ་སོགས་པའི་ཡང་དེ་འདྲ་གི་འཚོ་མཁན་གྱི་རྫི་བོ་བྱས། རྫི་བོ་དེ་ཤི་བ་རེད། རྫི་བོ་དེ་ཤི་བའི་རྗེས་ལ་རྫི་བོ་དེ་ལ་ཡང་ཨ་ནི་སྐྱེ་དམན་སྙིང་རྗེ་བོ་ཅིག་ཡོད་པ་དེ་ད་རྫི་བོ་ཁོ་རང་ཤི་བའི་ཚབ་ལ་ཨ་ནི་སྐྱེ་དམན་དེ་ད་བ་ཕྱུགས་དང་གླང་གོག་ལ་སོགས་པ་དེ་འདྲས་ཀྱི་འཚོ་ག་རྫི་བོ་ལ་ཕྱིན་པའི་སྐབས་ལ་ཨ་ནི་ཤིང་གི་ལྷ་དེ་ཨ་ནི་སྐྱེ་དམན་སྙིང་རྗེ་བོ་དེ་ལ་ཡང་སེམས་ཆགས་ནས་འདོད་པ་སྤྱད་པ་རེད། འདོད་པ་སྤྱད་ནས་ཨ་ནི་ཤིང་གི་ལྷས་སྐྱེ་དམན་དེ་ལ་འདོད་པ་སྤྱད་པའི་བུ་ཅིག་བྱུང་བ་རེད་བ། ད་ཤིང་གི་ལྷའི་རིགས་རྒྱུད་ཀྱི་བུ་ཅིག་སྐྱེས་པ་རེད། འོ་བུ་དེ་སྐྱེས་པ་ཡིན་པ་ཡིན་ཙང་ད་དེ་ཁོ་ཤིང་གི་རིགས་རྒྱུད་རེད། དེ་འདྲས་ཀྱི་ཨ་ནི་ པ་པ་དེ་ད་ཤིང་གི་ལྷ་རེད། ཨ་ནི་པ་པ་དེ་ཤིང་གི་ལྷ་ཡིན་པ་ཡིན་ཙང་ཁོ་རང་གི་དམིགས་བསལ་གྱི་ད་ནོར་བུ་ཅིག་ཨ་ནི་ཤིང་གི་ལྷའི་རིགས་རྒྱུད་ཀྱི་བུ་དེ་ལ་ཡང་སྤྲད་ནས་ད་ནོར་བུ་དེའི་མཐུ་དང་ནུས་པས་ཨ་ནི་ང་ཚོ་ས་ལ་ཡང་དབང་བསྒྱུར་བྱེད་ཐུབ་ཀྱི་ཡོད་རེད། འོ་ད་དེའི་བུ་དེ་ཨ་ནི་རྒྱུད་པ་དེ་ག་རེ་ལབ་ཡིན་ན་ད་ང་ཚོ་བ་ཕྱུགས་འཚོ་མཁན་གྱི་རྒྱུད་པ་ཡིན་པ་ཡིན་ཙང་འོ་ད་དེ་ཤིང་གི་ལྷའི་རྒྱུད་པ་པ་པ་ཨ་མ་དེ་ང་ཚོ་དེ་རེད་བ། ད་བ་ལང་གི་རྫི་བོ་རེད་བ། འོ་དེ་འདྲ་ཡིན་ཙང་དེའི་བུ་དེ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་པ་རེད་གསུང་གི་ཡོད་རེད་ཟེར་བ། ད་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཡང་ཚིགས་སུ་བཅད་པའི་ཐོག་ནས་འདི་གསུངས་བཞག་ད་འདིའི་སྐོར་དེ་ཆོས་འབྱུང་མཁས་པའི་དགའ་སྟོན་ཙམ་མ་ཡིན་པ་ཡང་ང་ཚོ་བོད་ཀྱི་ད་ལོ་རྒྱུས་ཀྱི་མཁན་པོ་བརྩི་ཡ་ང་ཚོ་བུ་སྟོན་རིན་ཆེན་གྲུབ། ད་བུ་སྟོན་རིན་ཆེན་གྲུབ་འདི་བྱོན་བྱས་ནས་ཧ་ཅང་སྔ་པོ་རེད། 1290་ལ་འཁྲུངས་ནས་1364་ལོ་ལ་དགོངས་པ་རྫོགས་པ་རེད། དེ་ནང་བཞིན་བུ་སྟོན་རིན་ཆེན་གྲུབ་ཀྱིས་བརྩམས་མཛད་པའི་བུ་སྟོན་ཆོས་འབྱུང་གི་ནང་ལོགས་ལ་ད་བུ་སྟོན་ཆོས་འབྱུང་འདི་ང་ཚོ་ཁུངས་འདི་འདི་རེད། ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་88་ལོ་ལ་པར་སྐྲུན་བྱས་པའི་ཨ་ནི་ཤོག་གྲངས་163་གྱི་ནང་ལོགས་ལ། འདི་གསུངས་བཞག་ད། སློབ་དཔོན་སེང་གེ་བཟང་པོའི་ལོ་རྒྱུས་འདི་གསུངས་བཞག་ད་སློབ་དཔོན་སེང་གེ་བཟང་པོའི་ལོ་རྒྱུས་དང་ཨ་ནི་གོ་བོ་པཱ་ལའི་ལོ་རྒྱུས་དེ་དུས་ཚོད་མཉམ་པ་བྱས་རྗེས་དེ་ནི་སེང་གེ་བཟང་པོའི་ལོ་རྒྱུས་སྐབས་ལ་གསུངས་བཞག་ད་སེང་གེ་བཟང་པོའི་ལོ་རྒྱུས་སྐབས་ལ་ཨ་ནི་སྔས་མ། ཤར་ཕྱོགས་ད་ལྟ་སེང་ལྡེང་གི་ནགས་ཟེར་གྱི་ཡོད་རེད། དེ་ལ་ཡང་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ཤིང་གི་སྡོང་པོ་ཆེན་པོ་ཅིག་ལ་ཡང་ཨ་ནི་ཤིང་གི་ལྷ། ཨ་ནི་ཡུལ་དེ་ལ་ཡང་ད་ལྟ་ཕྱུགས་རྫི་ཅིག་ཨ་ནི་གྲོངས། ཨ་ནི་ཕྱུགས་རྫི་དེའི་ཆུང་མ་སྐྱེ་དམན་དེ་ཧ་ཅང་གི་གཟུགས་བྱད་སྙིང་རྗེ་བོ་ཡོད་པ་དེ་ཨ་ནི་ཕྱུགས་འཚོ་བར་ཕྱིན་པ་རེད། ཨ་ནི་དེ་འདྲའི་ཕྱུགས་འཚོ་བའི་སྐབས་ལ་ཤིང་གི་ལྷ་དེ་ཨ་ནི་ཕྱུགས་འཚོ་མཁན་སྐྱེ་དམན་གཟུགས་སྙིང་རྗེ་བོ་དེ་ལ་ཡང་ཨ་ནི་འབྲེལ་བ་བྱས་ནས་དེ་ལ་ཡང་སྤུ་གུ་ད་སྲས་ཁྱད་པར་ཅན་ཅིག་འཁྲུངས་པ་རེད། དེ་ལ་ཡང་ཨ་ནི་གོ་བོ་པཱ་ལ་ཟེར་གྱི་མིང་དེ་བཏགས་པ་རེད། དེ་ལ་ཨ་ནི་པ་ཕས་ནོར་བུ་རིན་པོ་ཆེ་སྤྲད་རྗེས་དེའི་ཡོན་ཏན་གྱིས་ཨ་ནི་ང་ཚོ་ས་ཐམས་ཅད་ལ་ཡང་ཨ་ནི་དབང་བསྒྱུར་བྱས་ཁ་ལོ་བསྒྱུར་ཡ་དེ་འདྲ་གི་ནུས་པ་ཡོད་པ་བྱུང་བ་རེད། དེས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བརྩིགས་པ་རེད། འོ་དེ་གསུངས་བཞག་དེ་འདྲ་གསུངས་པ་ནང་བཞིན་གང་ལྟར་རྒྱལ་པོ་གོ་བོ་པཱ་ལའི་བྱུང་རབས་ལོ་རྒྱུས་རེད། དེ་ནང་བཞིན་གྱི་བྱུང་རབས་ལོ་རྒྱུས་དེ་དང་འབྲེལ་ནས་ཨ་ནི་དེའི་སྲས་ཀྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་པ་འདི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་འགའ་ཤས་ཀྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཐོག་མར་ད་དབུ་ཚུགས་ས་དེ་རྒྱལ་པོ་གོ་བོ་པཱ་ལས་བཞེངས་པ་དེ་ནས་དབུ་ཚུགས་པ་རེད་གསུང་གི་ཡོད་རེད། དེ་བྱས་པ་ཡིན་ན། དུས་རབས་7་པ་ལ་འགོ་ཚུགས་པ་དང་དཔལ་ནཱ་ལེནྡྲ་དེ་ཕྱི་ཤུལ་དེ་རེད། བཙུགས་པའི་ནང་གི་འདོད་ཚུལ། འདི་ནང་བཞིན་ང་ཚོ་པཎ་ཆེན་བསོད་ནམས་གྲགས་པ། ད་པཎ་ཆེན་བསོད་ནམས་གྲགས་པ་དེ་1478་ལོ་ལ་སྐུ་འཁྲུངས་ནས་1554་ལོ་ལ་དགོངས་པ་མྱ་ངན་ལས་འདས་པའི་འཁྲུངས་འདས་ལོ་ཚིགས་དེ་རེད། པཎ་ཆེན་བསོད་ནམས་གྲགས་པས་མཛད་པའི་ད་ལྟ་རྒྱལ་རབས་འཕྲུལ་གྱི་ལྡེ་མིག་གསུང་ཡ་དེ་རེད། ད་རྒྱལ་རབས་འཕྲུལ་གྱི་ལྡེ་མིག་འདི་ང་ཚོ་ཡོངས་གྲགས་ཀྱི་དེབ་ཐེར་དམར་པོ་གསར་མ་ཟེར་ཡ་དེ་རེད། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གིས་89་ལོ་ལ་ད་ལྟ་པར་སྐྲུན་གནང་བའི་ཤོག་གྲངས་ལྔ་པའི་ནང་ལོགས་ལ་འདི་གསུངས་ཤག་དེ་ནང་བཞིན་གྱི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི་ཨ་ནི་ཆོས་རྒྱལ་མྱ་ངན་མེད་ཡབ་སྲས་ནས་མར་བརྒྱུད་ནས་ཨ་ནི་གདུང་རབས་འདི་དང་འདི་བྱས་པ་ཅིག་བྱོན་པ་རེད་ཟེར་གྱི་དེ་འདྲའི་ཡི་གེ་གང་མཐོང་མ་སོང་། ཨ་ནི་གང་ཚང་ནས་སྐབས་དེ་འདྲ་ཅིག་ལ་ཨ་ནི་ང་ཚོ་གཡོག་མོ་ཅིག་ལ་ཨ་ནི་ཤིང་གི་ལྷས་འབྲེལ་བ་བྱས་ནས་ཨ་ནི་བུ་ཅིག་བྱུང་། བུ་དེ་ལ་ཨ་ནི་པ་ཕས་ནོར་བུ་ཅིག་གཏད་ནས་ཨ་ནི་ནོར་བུ་དེས་ས་ལ་དབང་བསྒྱུར་ཐུབ་ཡག་གི་ནུས་པ་དེ་ལ་བརྟེན་ནས་ཨ་ནི་རྒྱལ་པོ་ཆགས་པ་རེད། དེའི་མིང་ལ་ཨ་ནི་གོ་བོ་པཱ་ལ་ཟེར་མིང་བཏགས་པ་རེད། ཨ་ནི་གོ་བོ་པཱ་ལ་དེས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་པ་རེད། དེའི་བཙུན་མོ་དེ་ལ་ཨ་ནི་ཀླུ་ཡི་རྒྱལ་པོ་གཅིག་གི་ཨ་ནི་བུ་གཅིག་བྱུང་བ་རེད། དེ་ལ་ཨ་ནི་དཔལ་ལྡན་ཆོས་སྐྱོང་ཟེར་མཚན་བཏགས་པ་རེད། དཔལ་ལྡན་ཆོས་སྐྱོང་གིས་ཨ་ནི་ད་ཅི་གོང་ལ་ང་ཚོ་སྐུར་པ་ཕུལ་བ་ནང་བཞིན་ཨུ་དན་ཏ་པུ་རིའི་གཙུག་ལག་ཁང་དང་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གཉིས་པོ་དེ་བཞེངས་པ་རེད། ཨོ་ད་གཙུག་ལག་ཁང་བཞེངས་མཁན་དེ་ང་ཚོ་རྒྱལ་པོ་ད་ལྟ་ག་རེ་ཟེར་དགོས་རེད། དཔལ་ལྡན་ཆོས་སྐྱོང་གིས་བཞེངས་པ་རེད་གསུངས་ཡ་འོ་དེ་རེད། ཨ་ནི་དེ་ལ་ཡང་སྲས་ད་རྒྱལ་པོ་དང་གཅིག་པཎྜི་ཏ་དང་གཉིས། ཨ་ནི་གྲུབ་ཐོབ་དང་གསུམ། སྡིག་སྤྱོད་ཟེར་གྱི་རྒྱལ་པོ་དེ་འདྲས་ཀྱི་སྤུ་གུ་བཞི་བྱུང་བ་རེད། ས་སྤྱོད་པ་རྒྱལ་པོ་བྱེད་མཁན་གཅིག་པཎྜི་ཏ་བྱེད་མཁན་གཅིག་གྲུབ་ཐོབ་བྱེད་མཁན་གཅིག་ད་སྡིག་པར་སྤྱོད་པའི་ཧ་ཅང་གི་མི་སྲོག་བཅད་མཁན་ལ་སོགས་པ་དེ་འདྲས་ཀྱི་རྩུབ་སྤྱོད་བྱེད་མཁན་རྒྱལ་པོ་གཅིག་བཅས་བཞི་བྱུང་བ་རེད། བཞི་བྱུང་བའི་ནང་ལོགས་ནས་ཕྱི་མ་དེ་ལ་ཨ་ནི་བོ་དྷི་པཱ་ལ་ཟེར་གྱི་ཡོད་རེད། དེ་ལ་སྲས་གཅིག་བྱུང་ནས་དེའི་སྲས་དེ་རྒྱལ་པོ་ས་སྐྱོང་ཟེར་དེ་རེད། རྒྱལ་པོ་ས་སྐྱོང་གིས་ཨ་ནི་ད་ཅི་ང་ཚོ་ད་ལྟ་བུ་སྟོན་རིན་ཆེན་གྲུབ་ཀྱིས་ཨ་ནི་སློབ་དཔོན་སེང་གེ་བཟང་པོའི་ལོ་རྒྱུས་སྐབས་ལ་སྐྱེས་གོ་བོ་པཱ་ལའི་ལོ་རྒྱུས་གསུངས་པ་རེད་བ། སེང་གེ་བཟང་པོའི་ལོ་རྒྱུས་དང་ག་རེ་འབྲེལ་བ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱལ་པོ་ད་ལྟ་དེ་ས་སྐྱོང་ཟེར་ཡ་དེ་སློབ་དཔོན་སེང་གེ་བཟང་པོས་ཨ་ནི་ང་ཚོ་ད་གསུང་འབུམ་སྙན་གྲགས་ཅན་ཤེར་ཕྱིན་གྱི་གཞུང་བརྩམས་ཡོད་རེད། ཤེར་ཕྱིན་གྱི་གཞུང་བརྩམས་པའི་སྐབས་ལ་ཨ་ནི་རྒྱལ་པོ་དེས་སྦྱིན་བདག་གནང་བ་རེད་ཅེས་རྒྱལ་རབས་ལོ་རྒྱུས་ཁག་ལ་དེ་འདྲས་གསལ་ཡོད་རེད། ཡིན་པ་ཡིན་ནའི་ཤེར་ཕྱིན་གྱི་གཞུང་ང་ཚོ་བརྒྱད་སྟོང་འགྲེལ་ཆེན་དེ་རེད། བརྒྱད་སྟོང་འགྲེལ་ཆེན་རང་གི་ཨ་ནི་མཇུག་བྱང་གི་ད་ང་ཚོ་རྩོམ་སྒྱུར་ཞུ་གསུམ་ཟེར་བ། རྩོམ་པ་པོ་ཨ་ནི་སྒྱུར་མཁན་ཞུ་ཆེན་པ་ཟེར་བྱས་ད་དེ་ཚོའི་ལོ་རྒྱུས་འཁོད་པའི་སྐབས་ལ་ཆ་བཞག་པ་ཡིན་ན་ཨ་ནི་སློབ་དཔོན་དཔལ་ལྡན་ཆོས་སྐྱོང་གིས་འདི་སྦྱིན་བདག་གནང་བ་གསུངས་བཞག་དེ་ཡིན་དུས་བྱས་ཙང་རྒྱལ་པོ་ས་སྐྱོང་གིས་སྦྱིན་བདག་བྱས་པ་དང་དཔལ་ལྡན་ཆོས་སྐྱོང་གིས་བྱས་པ་ལོ་རྒྱུས་ནང་ལ་གསུང་ཡ་དེ་དང་ཨ་ནི་བརྒྱད་སྟོང་འགྲེལ་ཆེན་རང་གི་མཇུག་བྱང་ལ་གསལ་བ་གཉིས་མ་མཐུན་པ་འདུག་འོ་ད་དེ་ཚོ་ག་ཚོད་ཡང་ད་ཅིག་མི་ཤེས་དགོས་གཅིག་དེ་རེད་ཤག། འོ་ད་གང་ལྟར་གོང་ལ་ཞུས་པ་དེ་རེད། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་གྲུབ་སྙན་གྲགས་ཅན་བོ་དྷི་ཐམས་ཅད་མཁྱེན་པ་དང་གཅིག། དཔའ་བོ་གཙུག་ལག་ཕྲེང་བ་དང་གཉིས། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་དང་གསུམ། པཎ་ཆེན་བསོད་ནམས་གྲགས་པ་དང་བཞི། རྟ་ནུ་ཞབས་དྲུང་ངག་དབང་རྣམ་རྒྱལ་དང་ལྔ། ཨ་ནི་དབྱངས་ཅན་དགའ་བློ་དང་དྲུག། འོ་ད་ཁོ་རང་ཚོའི་གཞུང་ག་རེ་གསན་པ་དེ་ཡས་ལུང་འདྲེན་ཞུས་ནས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་པཱ་ལའི་རྒྱལ་པོའི་ཐོག་མ་ད་གོ་པཱ་ལས་བརྩིགས་པ། འོ་ད་ང་ཚོ་བོད་ཀྱི་མཁས་པ་དྲུག་པོ་དེས་གསུངས་ཤག། ད་དེ་ད་ལྟ་ཨུ་དནྟ་པུ་རིའི་གཙུག་ལག་ཁང་དང་གཅིག་བྱས་ན་ནོར་རེ་མེད་འགྲོ། ཡང་ན་དཔལ་ནཱ་ལེནྡྲ་ལ་ཡང་ཨ་ནི་ཆོས་གཞི་གསར་པ་ཡན་ལག་གི་གཙུག་ལག་ཁང་དེ་འདྲས་བཞེངས་བྱས་ཕུལ་བ་དེ་འདྲ་ལ་ཡང་ཨ་ནི་གོ་དགོས་ཀྱི་མེད་འགྲོ། དཔལ་ནཱ་ལེནྡྲ་གཙུག་ལག་ཁང་ཐོག་མ་ནས་རྨང་གཞི་བཙུགས་པ་དེ་འདྲ་ལ་གོ་གི་ཨ་ཡོད། ཡང་ན་ཡན་ལག་གི་གཙུག་ལག་ཁང་འདྲ་བོ་དང་ཆ་ཤས་རབ་དེ་འདྲ་ལ་གོ་གི་མེད་འགྲོ། ད་འདི་ལས་ང་ཚོ་བསམ་བཏང་དགོས་ཡ་ད་དགོངས་པ་བཞེས་དགོས་གཅིག་དེ་རེད་ཤག། ད་དེ་མེད་ན་ཡང་ང་ཚོ་དུས་ཚིགས་ཀྱི་ཆ་ནས་ཁྱད་པར་ཏོག་ཙམ་ཆེན་པོ་ཡོད་རེད། ལོ་རྒྱུས་ད་ཁུངས་བཙན་པོ་དེ་འདྲ་མང་པོའི་ནང་ལོགས་ལ་ཐོག་མར་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་གསར་བཞེངས་གནང་བ་དེའི་རྗེས་ལ་ཡང་ཨ་ནི་ད་ཅི་གོང་ཞུས་པ་ནང་བཞིན་རེད། སྔོན་གྱི་སློབ་དཔོན་500། ཨ་ནི་མཐོ་བཙུན་འབྲོས་སྐོམ་ཆེན། ཨ་ནི་བྲམ་ཟེ་སྒྲ་གཅན་འཛིན། དེའི་རྗེས་ལ་ཡང་འཕགས་པ་ཀླུ་སྒྲུབ་ཡབ་སྲས། ཨ་ནི་ད་ལྟ་སློབ་དཔོན་འཕགས་པ་ལྷའི་ཨ་ནི་སློབ་མ་ད་ལྟ་དམངས་རིགས་སྒྲ་གཅན་འཛིན་བཟང་པོ། དེ་ནང་བཞིན་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་ཁོ་རང་ཚོའི་རྣམ་ཐར་རེད། དེ་འདི་ཚོ་ལ་ཡང་ཅིག་འགལ་བ་འདྲ་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ནང་བཞིན་ང་ཚོ་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕེབས་པའི་སྐབས་ལ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་ནས་ལོ་སྟོང་ཕྲག་ཕྱིན་ཤག་གསུང་ཡ་དེ་ཚོ་ལ་ཡང་ང་ཚོ་དགོངས་པ་བཞེས་དགོས་ཡ། འོ་ད་དེ་འདྲ་ཡིན་དུས་ད་ང་ཚོ་ད་བྱུང་རབས་ལོ་རྒྱུས་ཁག་ལ་ཡ་ཨ་ནི་སྤྱི་ལོ་དུས་རབས་3པ་ནས་བྱས་པ་ཅིག་སྤྱི་ལོ་དུས་རབས་7པའི་བར་དུ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་པའི་གསུང་སྟངས་མ་འདྲ་ཁག་ཁ་ཤས་ཤིག་ཡོད་རེད། འོ་ད་དེ་ཚོ་ལ་ཡ། མཐའ་གཅིག་ཏུ་མྱ་ངན་མེད་ཀྱི་དུས་རབས་3པ་ལ་བཞེངས་པ་དེ་རེད། ཨ་ནི་ལྔ་པ་དང་བདུན་པ་ལ་བཞེངས་པ་དེ་མ་རེད་གསུང་ཡ་གཅིག། དེ་ནང་བཞིན་ཡང་དུས་རབས་ལྔ་པ་ལ་ད་ལྟ་རྒྱལ་པོ་འཇིག་རྟེན་ཉི་མ་དང་ཀུ་མཱ་ར་གུཔྟ་ལ་སོགས་པ་ཁོང་ཚོས་བཞེངས་པ་དེ་རེད། དེའི་སྔོན་ལ་ཡང་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་དེ་མ་རེད་ཟེར་དེ་མཐའ་གཅིག་ཏུ་བཤད་ཁག་པོ། དེ་ནང་བཞིན་ད་ལྟ་དུས་རབས་བདུན་པའི་ནང་ལོགས་ལ་རྒྱལ་པོ་གོ་པཱ་ལས་བཞེངས་པ་རེད་ཟེར་དེ་ཡང་ང་ཚོ་མཐའ་གཅིག་ཏུ་དེ་རེད་གཞན་དག་དེ་མ་རེད་ཟེར་གང་ལྟར་ཁ་ཚོན་བཅད་ཁག་པའི་གནས་ཚུལ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལོ་ག་རེ་ཁོ་ལོ་རྒྱུས་འདོད་ཚུལ་ག་རེ་ཡོད་པ་ཁུངས་ག་རེ་ཡོད་པ་དེ་གའི་རྣམ་པ་ཚོ་ལ་ཡང་ཞིབ་ཕྲ་ངོ་སྤྲོད་ཞུ་ཐུབ་པ་ཡིན་ན་ང་ཚོ་མཐོང་རྒྱ་ཐོས་རྒྱ་ཤེས་རྒྱ་སྐྱེ་ཡ་ལ་དམིགས་བསལ་གྱི་ཕན་ཐོགས་ཡོད་རེད་བསམ་གྱི་འདུག། ཡིན་ནའི་ད་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་ཁ་ཚོན་བཅད་ནས་ཁོ་ཞུ་ཐུབ་ཡ་ཡོད་མ་རེད། ཁོ་ཞུས་ནས་དགེ་མཚན་ཆེ་གང་ཡོད་ཀྱི་མ་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་བྱས་ཙང་ག་རེ་ཡོད་པ་དེ་གའི་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན། དེ་འདྲ་ཡིན་དུས་ད་ང་ཚོ་ཐུགས་བསམ་བཞེས་དགོས་ཡ་གཅིག་དེ་ཐོག་མར་ཤཱ་རིའི་བུའི་འཁྲུངས་ཡུལ་ལ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཐོག་མའི་རྨང་གཞི་བཏིང་། ཨ་ནི་དེའི་རྗེས་ལ་ཡང་བྲམ་ཟེ་སློབ་དཔོན་མཐོ་བཙུན་གྲུབ་རྗེ་སྐུ་མཆེད་ཀྱིས་གཙུག་ལག་ཁང་བརྒྱ་རྩ་བརྒྱད་དང་བརྒྱད་བཞེངས་བྱས་ཨ་ནི་རྒྱ་སྐྱེད་གནང་། ཨ་ནི་དེའི་རྗེས་ལ་ཡང་ཐེག་ཆེན་གྱི་གླེགས་བམ་དེ་ཚོ་ཚང་མ་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཐོག་སོ་དགུ་ལྡན་གྱི་ཨ་ནི་དཔེ་མཛོད་ཁང་དེ་ལ་ཡང་ཨ་ནི་ཚུར་བསྡུ་རུབ་བྱས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དཔེ་མཛོད་ཁང་དེ་ལ་ཡང་བཞུགས་སུ་གསོལ། དེ་བཞུགས་གསོལ་ས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡོངས་གྲགས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དབུས་ཀྱི་ཐོག་སོ་དགུ་ཐོག་འདི་ད་གཙོ་བོ་གསུང་རབ་གླེགས་བམ་བཞུགས་སའི་དཔེ་མཛོད་ཁང་ཐོག་སོ་དགུ་ཅན་དེ་རེད། ད་དེའི་སྐོར་དེ་མ་ཞིབ་ཕྲ་རྗེས་ལ་མར་ཡོང་གི་རེད། དེ་ཡིན་དུས་ད་གང་ལྟར་རྒྱལ་པོ་གོ་པཱ་ལས་ཨ་ནི་ཨུ་དནྟ་པུ་རི་དང་ཐག་ཉེ་པོ་ལ་ཡང་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་པ་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་གོང་ལ་ཞུས་པ་ནང་བཞིན་བྱས་རྒྱལ་པོ་མྱ་ངན་མེད་དང་ཨ་ནི་མཐོ་བཙུན་གྲུབ་སྐུ་མཆེད་ལ་སོགས་པ་དེ་ཚོས་བཞེངས་པའི་གཙུག་ལག་ཁང་དེ་མ་ཡིན་པའི་གཙུག་ལག་ཁང་ཅིག་བཞེངས་པ་ཡིན་གསུང་གི་ཡོད་ན། ཡང་ན་གཙུག་ལག་ཁང་གཙོ་བརྒྱད། ད་ལྟ་མཐོ་བཙུན་གྲུབ་སྐུ་མཆེད་སྐབས་ལ་གཙུག་ལག་ཁང་གཙོ་བརྒྱད་བཞེངས་པ་རེད་བ། དེ་བཞེངས་གྲུབ་པ་དེ་ཚོ་མ་ཡིན་པའི་ཨ་ནི་གཙུག་ལག་ཁང་གི་ད་ཆ་ཤས་ཟེར་ན་མི་འདུག་ཡན་ལག་ཁང་དེ་འདྲ་བཞེངས་པ་ལ་གོ་དགོས་ཀྱི་ཡོད་མེད་ད་དེ་ཚོ་ལ་ཡང་དམིགས་བསལ་གྱི་ང་ཚོ་དཔྱད་པ་བྱེད་དགོས་ཡ་དང་དེ་ཚོའི་ཐད་ལ་ཞལ་གསལ་པོ་དེ་འདྲ་གང་ཡང་ཡོད་མ་རེད། འོ་ད་དེ་འདྲའི་དགོངས་པ་བཞེས་དགོས་གནས་ཚུལ་ཁ་ཤས་འདུག། འོ་ལགས་སོ། ད་འདི་ཡན་ཆད་འདི་དང་པོ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཁྲོད་ནས་ད་སུས་བཞེངས་པ་རེད། དུས་ཚོད་ག་དུས་བཞེངས་པ་རེད། འོ་དེའི་ད་སྐོར་དེ་གའི་དང་པོ་འདི་ཡན་ཆད་འདི་ངོ་སྤྲོད་ཞུས་ཟིན་པ་ཡིན། ད་འདི་མན་ཆད་འདི་ཡང་ང་ཚོ་སྡེ་ཚན་རབ་གཅིག་རེད། འདི་ཡིན་དུས་ད་དང་པོ་དེ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ།